ལྷག་བསམ་ལྡན་པའི་བསུ་མ་ལྷན་རྒྱས། ང་རང་ཚོ་སྔར་རྒྱུན་བཞིན་བོད་ལྗོངས་བརྙན་འཕྲིན་ལས་ཁུངས་བོད་སྐད་འཕྲིན་ལམ་གྱི་ལེ་ཚན་དབྱིངས་ཞེས་པའི་ནང་ལ་མཇལ་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན་པ་མ་ཟད་དགའ་པོ་ཞེ་དྲག་བྱུང་། ཨ་ནི་ཁོང་ཡིན་ན་ང་ཚོ་གཞིས་ཀ་རྩེའི་བུ་མོ། བུ་མོ་གཡང་འཛོམས་ལགས་རེད། བཀྲ་ཤིས་བདེ་ལེགས། ཁོང་ཡིན་ན་ང་ཚོ་ཆབ་མདོ་གི་བུ་མོ། བུ་མོ་ཡེ་ཤེས་སྒྲོལ་མ། ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་ཡིན་ན། ད་ངེད་གཉིས་ཏི་ས་བཤད་ཀྱི་རོ་ཅི་དོ། ཨོ། ཚོ་ལ་ཡིན་ན་སུ་དང་ངེད་གཉིས་སྐད་ཆ་ཉུང་ཐེ་ཁོ། ཁྱེད་སྐད་ཆ་མང་ཐེ་ཁོ། མང་ཐེ་ཁོ། ཁྱེད་གཉིས་དེ་ཆ་ཤི་ཅང་ཧོང་འགྲོ་དེ་ར་ཁོ་དང་ཅི་རེད། ཡ། ད་བྱས་ན་ཁྱེད་རང་གཉིས་ཀ་ང་ངོ་སྤྲོད་ཞིག་གནང་རོགས་གནང་། ཁོང་ཡིན་ན་ང་ཚོའི་ལྷ་སའི་སྤོ་ལགས། ཚེ་རིང་ལགས་རེད། ཨོ་ང་ཡིན་ང་ཡིན་ང་ཡིན། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་ལ་ང་ཚོའི་ལྷན་རྒྱས་དང་གཅེན་གཅུང་མེ་འགྲོ་རེ་ཞུ་ཡག་ག་རེ་ཟེར་ན། དེ་རིང་ང་ཚོའི་ལེ་ཚན་འདི་ཡིན་ན་ཞོ་སྟོན་གྱི་དམིགས་བསལ་ལེ་ཚན་རེད། བྱས་ཙང་འདིའི་ནང་ལོགས་ལ་ཡང་ང་ཚོའི་ཞོ་སྟོན་གྱི་སྐོར་ཁ་ཤས་གླེང་རྒྱུ་ཡིན། ད་ཞོ་སྟོན་ཟེར་ན་ཡ་ཨ་ནི་ཁྱེད་གཉིས་ལ་ཡ་ཡིག་ཚད་ཞིག་བཏང་དགོས་རེད་པ། རང་གི་ཞོ་སྟོན་གྱི་ཞོ་དེ་ག་འདྲས་ཟེར་དགོས་རེད། ཞོ། ཞ་ན་རོ་ཞོ། ཨོ་དེ་ག་རེ་ཟེར་གྱི་ཡོད་རེད། ཞོ་ཟེར་ན་ཟ་རྒྱུ། ཟ་རྒྱུ། ཁ་ཚ་པོ་བྱེད་རེད་ལ། ད་ཁོ་ཚོ་ཞོ་ནང་ཁུ་བ་བླུགས་ཡོད་རེད། སྟོན་ཟེར་ན། སྟོན་ཟེར་ན། ཞོ་སྟོན་གྱི་སྟོན་དེ་ག་འདྲས་བྲིས་དགོས་རེད། ཨོ་དེ་ནང་དོན་དེ་ག་རེ་ཟེར་གྱི་ཡོད་རེད། སྟོན་མོ་བཤམས་པ་སྟོན། གསོལ་སྟོན་གྱི་སྟོན། ཨ་ལེ། འོ་འདྲ་རེད་རེད། ད་བྱས་ཙང་ང་ཚོས་ད་ལྟ་ནམ་རྒྱུན་ང་ཚོས་ཞོ་སྟོན་ཟེར་དུས་ཙམ་པ་ཞོ་ཟ་ཡག་གི་དུས་ཆེན་རེད་ཅིག་ད་འདྲ་གི་སྟབས་བདེ་ང་ཚོས་ཉམས་ལེན་ཞིག་འདྲ་བྱེད་ཀྱི་ཡོད་རེད་པ། ད་དེ་རིང་གི་ལེ་ཚན་ནང་ལོགས་ལ་ང་ཚོས་གཏིང་ཟབ་པོ་ཞེ་དྲག་ཞིབ་རག་མ་ཞུ་ནས་ལས་རོབ་ཙམ་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུ་གི་ཡིན། ད་དེའི་མདུན་ལ་ཡང་ཨ་ལེ་ངས་ཁྱེད་རང་གཉིས་ལ་སྐད་ཆ་དྲིས་ཡ། ཟླ་ཉིན་གྱི་ཞོ་སྟོན་ལ་ཡང་ཡེ་ཤེས་སྒྲོལ་མ་རང་ག་རེ་བྱེད་ཀྱི་བསྡད་པ། ད་ངས་མཉམ་པོ་མེད་དོ། ན་ནིང་། ཝེ་ཨེ་འདྲ་མ་ལབ་ལ་ཝེ། ཏག་ཏག་རྒྱུན་ལྡན་པ་རེད་འདྲ་མ་ལབ་མ་ཞིག་ན་ནིང་གི་ཞོ་སྟོན་ལ་ང་བང་སྒྲིག་བསྡད་ཡོད། བང་སྒྲིག་བྱེད་བསྡད་ཡོད། ལས་ཀ་རེད་པས། ལས་ཀ་དང་མཉམ་པོ་རེད། ལས་ངན་འདྲ་ལ། རང་ག་རེ་བྱེད་ཀྱི་བསྡད་པ། ང་ཞོ་སྟོན་འདི་དུས་ཙམ་པ་ཡང་འདི་ང་ཚོ་གསར་འགོད་པའི་སུ་ཅིག་ཆགས་ཅིག་གསར་འགོད་པ། ང་ཞོ་སྟོན་ཉིན་མོ་དེ་རྦད་དེ་གཉིད་ཤོར་སོང་། སྐུ་ཚེ་ཞུ། ད་འདུག་སེ་བྱེད་ཀྱི་ཡོད་རེད་པ། ད་དཔེར་ན་ཆ་བཞག་པ་ཡིན་ན་ནམ་རྒྱུན་ང་ཚོ་ཞོ་སྟོན་ནང་ལ་ཡ་བྱེད་སྒོ་ར་ང་ཚོ་བྱེད་ཡག་ལས་ཀ་ར་འདྲ་ག་རེ་ཡོད་རེད། དཔེར་ན་ང་ཆ་བཞག་པ་ཡིན་ན་རེད་པ། ཡ། ང་ཚོ་ཆུང་དུས་ང་ཚོ་རྨོ་ལགས་གཉིས་པོ་ག་རེ་བྱས་ནོར་བུ་གླིང་ཁའི་ནང་ལ་ཡ་ནོར་བུ་གླིང་ཁའི་ནང་ལྷ་མོ་ལྟ་ག་འགྲོ་གི་རེད། རེད་པ། ད་དེ་དུས་ཙམ་པ་ང་ཚོའི་ལས་འགན་དེ་ག་རེ་ཟེར་ན་སྔོན་ལ་རྒན་གོག་གི་ཚབ་བྱས་ཏེ་ལྷ་མོའི་མདུན་དུ་བ་ཞིག་དེ་ལས་བང་སྒྲིག་བྱས་བསྡད་ས་ཟིན། རེད་པ། བསྡད་སའི་མདུན་ལ་ཡང་ཇ་དང་། སྡོད་ས་ཟིན་དུས་ཙམ་ད་ཨ་ཁུ་འཚང་ཁ་ཅོག་རྒྱག་གི་མེད། འཚང་ཁ་ཁྲེལ་ང་ཡོད་པ། ཨ་ཅེ་རྒྱག་དགོས་པ་ཁྱེད་ནང་སེམས་ན་གཡུག་གི་རེད་ཡ། འོ་འདྲ་བྱས་ཨ་ལྷ་མོ་ལྟད་མོ་བལྟས་རེད་པ། ཨ་འདི་ནས་ཞོར་ལ་ཡ་གླིང་ག་དང་། གླིང་གའི་ནང་ད་ཆུང་ངུ་བྱས་པ་ཡིན་ན་ཕ། རྩེད་མོ་ག་འདྲས་ཟེར་ནས་ལོ་ཆུང་ངུ་ངོས་ནས་རྩེད་མོ་དེ་སྐྱིད་པོ་ཡོད་རེད་པ། ཕ་ཐེ་རེ་གུ་རེ་རྩེ་གི་ཡིན་ན་རེད། དེ་དེ་གུ་གུ་རྩེ་གི་ཡིན་ན་རེད། གབ་རི་གུ་རེ་རྩེ་གི་ཡིན་ན་རེད། གང་ག་སྐྱིད་པོ་ཡོད་རེད་པ། ད་དེ་ཤ་ཨ་ལེ་མི་མང་རུ་ཕྱིན་ནས་ཞོ་སྟོན་ལ་ནོར་བུ་གླིང་གའི་ནང་འཛོམས་འཛོམས་ལག་ས་ཞིག་ད་རྙེད་གི་མི་འདུག་གསང་སྤྱོད་ལ་བང་སྒྲིག་པ་ད་ཆུ་ཚོད་2་འགོར་གི། ཆུ་ཚོད་2། ཨོ། ཡིན་གྱི་མ་རེད། ངས་ཁ་སང་འདི་ག་རེ་ཟ། ཆུ་ཚོད་2་བང་སྒྲིག་ཟིན་ཏོ། ཨོ། ཨ་ལེ་ངས་ལ་སྐད་གྲགས་ཤིག་ད་ཡག་པོ་ཞིག་མ་རེད། ཤོར་འགྲོ་ཤོར་འགྲོ་བྱེད་ཀྱི་འདུག་པ། འདྲ་རེད་ཞེས་བཤད། ད་ང་ཚོ་ཡང་སྙིང་ཞོ་སྟོན་གྱི་མིང་དེ་ག་འདྲས་སུ་ཡོང་མེད་རེད་པ། ད་དེ་ཡང་ལོ་རྒྱུས་ཀྱི་ནང་དོན་རེ་ཞིག་ག་འདྲས་ཞིག་ལྡན་ཡོད་མེད། འདྲའི་ལྷན་རྒྱས་ལ་ཡང་ངོ་སྤྲོད་བྱེད་ཡ་ཆེད་དུ་ང་ཚོས་ད་རེས་རྒན་གཡུ་སྒྲོན་ལགས་ཆེད་མངགས་གདན་འདྲེན་ཞུས་ཡོད། ལྷན་རྒྱས་དགའ་བསུ་རོགས་གནང་། ཞོ་སྟོན་ཞེས་བྱས་ཞོ་རང་ལས་བཏོད་པའི་མིང་ཅིག་བཏགས་པ་རེད་མི་ཤེས། ནང་དོན་ཡིན་ན་རིག་རྩལ་གྱི་དུས་ཆེན་ཆེན་པོ་ཅིག་འདི་འདྲས་ཆགས་པ་རེད་ཅེས་དུང་དཀར་ཚིག་མཛོད་ཆེན་པོའི་ནང་འདི་འདྲས་གསུངས་ཤག་མོ་ལྷན་རྒྱས། དེ་རིང་ང་ཚོའི་དབྱིངས་ཀྱི་ལེ་ཚན་ནང་ཡིན་ན་རྒན་གཡུ་སྒྲོན་ལགས་གདན་འདྲེན་ཞུས་ཡོད། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། རྒན་ལགས་ཁོང་ཡིན་ན་ང་ཚོ་དེ་སྔོན་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་དབུ་འཛིན་སྐུ་གཞོན་དང་ད་ནང་བཞིན་རྒན་ལགས་ཁོང་དེ་དུས་ཡིན་ན་བོད་སྐད་ལེ་ཚན་གྱི་ཕྱག་ལས་གཙོ་བོ་གནང་གི་ཡོད་རེད། ད་ད་ལྟ་ཡིན་ན་རྒན་ལགས་ཁོང་གངས་ལྗོངས་བརྙན་འཕྲིན་གློག་རྡུལ་དཔེ་སྐྲུན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་དང་དབུ་འཛིན་སྐུ་གཞོན་གཅིག་ལྕོགས་གནང་གི་ཡོད་རེད། དེ་རིང་ང་ཚོའི་དབྱིངས་ཀྱི་ལེ་ཚན་ནང་ཡང་རྒན་ལགས་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། རེད་རེད། ཨ་ནི་ད་གིན་རྒན་ལགས་ང་ཚོས་ཞོ་སྟོན་གྱི་སྐོར་གླེང་དུས་ཙམ་པ་ཡ། ཞོ་སྟོན་ཟེར་ཡག་གི་མིང་དེ་ཉིད་ལ་ཡང་ང་ཚོ་སྐད་ཆ་ཏིག་ཙམ་བྱུང་ང་། ད་བྱས་ཙང་རྒན་ལགས་ལ་ཡང་བཀའ་འདྲི་ཞུ་ཡ། ཞོ་སྟོན་ཟེར་ཡག་དེ་མིང་དེ་ཡོང་སྟངས་ཡོང་ཁུངས་རེད་ཟེར་རྒན་ལགས་ལ་ཡང་བཀའ་འདྲི་ཞུ་ནས་ཡིན། ད་ཞོ་སྟོན་ཟེར་ན། ཡི་གེའི་ཐོག་ནས་བལྟས་ན་ཞོའི་སྟོན་མོ་ཟེར་བ་ཞོ། འདི་ང་རང་ཚོ་གང་གས་མཁྱེན་གྱི་རེད་པ། ཞོ་སྟོན། རེད། སྟོན་མོ་ཟེར་ན་ཟ་ཡག་དང་དེ་འདྲའི་བཤམས་པ་སྟོན་མོ་ཟེར་བ། ཨ་ལས་གསོལ་སྟོན་ཕུལ་བས་སོ་ཟེར་བས། གསོལ་སྟོན་བཤམས་པ་ཟེར་བ། ཨ་ལས་ནོ་ཟེར། ད་ཞོ་སྟོན་ཟེར་བ་དེ་ཡིན་གཅིག་མིན་གཅིག་ཞོའི་སྒང་ལ་ཡ་ཕབ་དགོས་ཡ་ག་རེ་ཟེར་ན། ད་སྔོན་མ་ཡིན་ན། དབྱར་གནས་བྱས་རྗེས་དགེ་འདུན་པ་ཚོ་དགོན་པའི་ནང་ལ་ཡ་ཟླ་བ་གཉིས་གསུམ་ཙམ་དེ་འདྲའི་སྐུ་བཞུགས་གནང་། ཨ་ལས། འདི་གྲོལ་ཕེབས་དུས་ཙམ་པ་ད་མི་གཡས་གཡོན་གྱི་མི་སེར་དང་དགོན་པའི་མི་སེར་ཡིན་ནའི་རེད། དེ་འདྲས་ཀྱི་ཁོ་ན་ཚོ་ཡ་ད་ཞལ་ལག་ད་གསོལ་ཚིགས་དང་འདྲ་ཕུལ་ཡ་ཡོད་མ་རེད་པ། རེད་རེད་རེད། ཕུལ་ཆོག་མ་རེད་པ། མི་དཀར་ཟས་བཞེས་ཀྱི་ཡོད་ཙང་ཞོ་ཕུལ་གྱི་ཡོད་པ་འདྲ་དང་། ཨ་ལས་ནོ། ད་འདིར་ཞོ་སྟོན་ཞོ་སྟོན་ཟེར་ལབ་རེད། ཨ་ལས། མགོན་པོ་རིམ་བྱོན་ཡིན་ནའི་རེད། གཞན་དག་གི་ད་ག་ནང་བཞིན་གྱི་དགོན་པའི་ད་དབུ་ཁྲིད་ཡིན་ནའི་རེད། འདི་འདྲས་ཀྱི་ད་རྒྱ་ཆེ་རུ་བཏང་རྗེས་སྤྱི་ལོ་1630འི་གཡས་གཡོན་དུ་བ་ཕྱིན་ནས་བྱས་རྗེས་ཨ་ནི་དུས་རབས་17གྱི་ཁ་མཚམས་དུ་བ་རེད། དུས་རབས་17ཙམ་རེད་པ། དེ་ནས་མར་འཕེལ་རྒྱས་བྱུང་རྗེས་ད་དུས་རབས་19པའི་ནང་དུ་བ་སླེབས་དུས་ཙམ་པ་ཨ་ནི་འདི་རྒྱ་ཆེ་རུ་ཞེ་པོ་ཅིག་ཕྱིན་རྗེས་བོད་རིགས་ཀྱི་ཨ་ནི་རིག་རྩལ་གྱི་དུས་ཆེན་ཆེན་པོ་ཅིག་ཆགས་ཤག་རེད་དང་ཨ། ད་ཞོ་སྟོན་བྱས་རྗེས་ཞོ་རང་ལས་བཏོད་པའི་མིང་ཅིག་བཏགས་པ་རེད་མི་ཤེས། ནང་དོན་ཡིན་ན་རིག་རྩལ་གྱི་དུས་ཆེན་ཆེན་པོ་ཅིག་འདི་འདྲས་ཆགས་པ་རེད་ཅེས་དུང་དཀར་ཚིག་མཛོད་ཆེན་པོའི་ནང་འདི་འདྲས་གསུངས་ཤག་ད་རྒན་ལགས་ཁྱེད་རང་ཞོ་སྟོན་ལ་ད་ནང་མི་མཉམ་འཛོམས་བྱས་རྗེས་ག་རེ་བྱེད་ཡོད་ནོ། ད་ང་ག་སོ་རེད། ད་ལོ་ལྟར་རེ་བཞིན་འདི་འདྲས་བྱེད་དུས་མང་རེད་དེ་ལྷ་མོ་ལྟ་ག་འགྲོ་གི་ཡོད། གཅིག་ནས་ལྷ་མོ་དགའ་པོ་ཡོད་ལ། གཉིས་ནས་ཨ་ནི་ག་སོ་རེད། ད་དེ་ཞོ་སྟོན་གྱི་ནང་དོན་གཙོ་ཆེ་རེད་པ། རེད་པ་ཡིན་ལ། གཉིས་ནས་ང་ཚོའི་ནང་གི་ད་འདི་སྤུ་གུ་ལོ་ཆུང་ཆུང་དེ་ཚོས་ལྷ་མོ་དེ་འདྲའི་གཞུང་ཞེ་དྲག་ཧ་གོ་མ་རེད་པ། རེད། མཉམ་དུ་བལྟས་བྱས་ཕར་ཚུར་འགྲེལ་བཤད་རེ་རྒྱབ། ཁོ་རང་ཚོས་ནང་དོན་དེ་ཧ་གོ་ན་ལྷ་མོ་འདི་ལྟ་དུས་ཙམ་པ་ག་སོ་ན་ད་བ་རེད་རེད། ཅེས་བྱེད་ཀྱི་ཡོད། ཨ་ནི་རྒན་ལགས་ཁྱེད་རང་ནམ་རྒྱུན་ཞོ་སྟོན་ལ་ཡང་དམིགས་བསལ་གྱི་ཞལ་ལག་རེ་འདྲ་ཁྱེར་གསོལ་གནང་གི་ཡོད་པས་གཟིམ་ཁང་ལ། ད་ཞོ་དེ་ནི་མི་གཏན་འཁེལ་ཞོ་སྟོན་སྐབས་ལ་དངོས་གནས་བྱས་ན་ང་རང་ཚོ་མི་ཕལ་པ་དང་འབྲེལ་བ་གང་ཡང་ཡོད་མ་རེད། དེ་ནས་ཟ་གི་རེད་པ། མི་རེད། རྟེན་འབྲེལ་བཟང་བཟང་རེད། རྟེན་འབྲེལ་བཟང་བཟང་བྱས། གཅིག་ནས་རྟེན་འབྲེལ་རེད། གཉིས་ནས་ད་དབྱར་ཁ་སོང་ཙང་རེད། ཞོ་དེ་ཡག་པོ་ཞེ་དྲག་ཡོད་ཙང་རེད། གྲོང་གསེབ་དང་འབྲོག་པའི་ཁུལ་ལ་ཕྱིན་པའི་གཞུག་གུ་ཞོ་སྟེར་བའི་གཞུག་གུ་མར་ཁུ་བླུགས་རེད། ང་ཚོ་དེང་སང་ཁང་པ་ཞོ་ལ་ཞོ་འཐུང་དུས་ཞོ་བླུགས། མར་ཁུ་བླུགས་དགོས་རེད་པ། འོ་དེ་དངོས་གནས་དེ་རེད། ཞིམ་པོ་གྲང་མོ་ཡོད་རེད། ཞིམ་པོ་གྲང་མོ་ཡོད་རེད། ད་དེ་དངོས་གནས་དེ་གི་ས་དང་ད་དེང་སང་ང་རང་ཚོ་མི་ག་སོ་རེད་ཡ། གཟུགས་པོའི་ལུས་ཁམས་ཀྱི་དེ་འདྲས་བལྟས་རེད་རེད་རེད། ཞག་རྩི་ཆེ་དྲགས་ན་མ་འགྲིག་དང་འདྲས་རེད། བསམ་བཏང་རྗེས་རེད། མང་པོ་ཅིག་གིས་མར་ཁུ་མི་དགོས་གསུངས་འདུག་ཨ། རེད། ཞོ་དངོས་གནས་དེ་མཆོད་དུས་ཙམ་པ་ཡིན་གཅིག་མར་ཁུ་བཀྱག་གནང་དགོས་རེད། རེད་རེད། མར་ཁུ་བླུགས། ཨ་ནི་ཅི་ནི་བླུགས་ནས་འགྲིག་རེད། གྲོ་ཆུ་ལྷག་གྲོ་ཆུ་ལྷག་ཟེར་ན་ཅོ་ཁ་ཟས་ཟེར་ལ། གྲོ་ཆུ་ལྷག་དེ་མར་ཁུ་བླུགས་ཞོ་བླུགས་འདྲས་བཞག་བླུགས། ད་ཞོ་སྟོན་ལ་ཡེ་ཤེས་སྒྲོལ་མའི་ནང་ལ་ང་གཉིས་གཅིག་འགྲོ་བ་སྐྱེས་སོང་། རྒན་ལགས་ཡི་ཕེབས་ཤོག་ཨ། ང་ཚོ་སྙིང་པོ། ང་ཚོ་ཞོ་འཐུང་ག་ཡོང་གི་ཡིན་ད། ཉི་མ་གཉིས་ཕྱིན་ནོ། ཁྱེད་ཕྱི་དྲོ་གཞན་ལ་ཐག་བཅད་ཡོད་ཡིན། དེ་ཡིས་ཁྱེད་མ་དགུ་ནུ་མོ་གི་དེ་རིང་ངས་ལ་ཞོ་ཁུ་དེ་ཡེ། ཨེ་ཡིན། ཡིན་གྱི་མ་རེད། ཨོ། དེ་ཁྱེད་རེད། ཨོ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་ཡིན་ན་ཡོད། དེ་ག་རེ་ལབ་པ། ཁྱོད་ཚོ་ཀ་རི་ཟེར་བས། ཀ་རི་ཟེར་མ་ཡིན། ཀ་རི་ཟེར་ཡ། ཟེར་རེད། བྱེ་མ་ཀ་ར་ཟེར་མ་རེད། བྱེ་མ་ཀ་ར། ང་ཚོ་ཡི་ཇ་ཤིང་ཟེར་རེད། ཞེ་ས། ཞེ་ས་ཇ་ཤིང་། ཞེ་ལ་ཀ་ར་ཟེར་རེད། ཅི་ནི། ཅི་ནི། ཞེ་ལ་ཀ་ར་ཟེར་རེད། ཀ་རི་ཡིན་ན། ཨིན་ཇི་བརྒྱབ་ན་ཤུ་གར། ཞོ། ལགས་སོ། ལགས་སོ་ཡ། ལགས་སོ། ལྷན་རྒྱས་རྟེན་འབྲེལ་བཟང་པོ་ཡིན་ད། རྟེན་འབྲེལ་བཟང་པོ་ཡིན། ང་ཅི་ནས་བླུག་ཡ་ཏིག་ཡོང་འདྲ་ཤག་འདྲ་ཤག་ད་ད་རེས་ཕང་གོ་ཅིག་ལ་ཡ་རྒན་ལགས་ཀྱིས་གསུང་ཡ་ནང་བཞིན་བྱས་ང་ཚོ་འདི་ནང་ལ་ཡ་མར་ཁུ་བླུག་ཐུབ་མ་སོང་ཨ། མར་ཁུ་བླུག་ན་ཡང་བྲོ་བ་དེ་མི་འདྲ་ཞིག་གི་རེད་ལ། མར་ཁུ་ཁྱེད་མེད། ཁོང་རེད་མ་རེད། ད་རྗེས་མ་ཆུ་མ་ཁོང་ལ་ངས་ཁྱོད་རང་ལ་མར་ཁུ་བླུག་ཞོ་ཅིག་བླུག་ད་འདི་ག་དང་གྲོ་ཆུ་ཅིག་རྒྱག་ས་དང་། རེད་རེད་རེད་རེད། རེད་རེད་རེད། ད་ང་ཚོ་ལྷོད་ལྷོད་བྱས་ཞོ་དེ་ཞུ་གི་ཡིན། ལྷན་རྒྱས་ང་རང་ཚོ་རྗེས་མའི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་། རྗེས་མཇལ་ཡོང་། ཞོ་སྟོན་མ་འདུག་ཚར་ད་ག་ཆབ་ཞུ་ཞེས་དགེ་འདུན་པ་རྣམས་ལ་ཡང་འདི་གུང་སེང་ཞིག་བཏང་གནང་དགོས། ངས་རེད་རེད། ཨོ་དེའི་སྐབས་ལ་ཡང་ཨ་ནི་བོད་ཡོངས་རྫོགས་ཀྱི་ལྷ་མོ་ཚོགས་པ་དང་། བྲོ་པ་དང་གཞས་པ་དང་གཞས་སྣ་དང་ཨ་ནི་འདི་གའི་གང་ག་སྐོང་བྱས་ཨ་ནི་ཁོ་རང་ཚོ་གཟིགས་མོ་ཕུལ་དགོས་རེད། ལགས།